འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་སྔོན་དཔག་བྱས་དོན་ལྟར་ན། འབྱུང་འགྱུར་ལོ་གཉིས་ཀྱི་ནང་ཚུད་ལ་འཛམ་གླིང་གི་མི་འབོར་གྱི་མི་གྲངས་ཐེར་འབུམ་2་ལྷག་ཙམ་ཞིག་ལ་ཕག་གི་ཆམ་ནད་ཞེས་པའི་ནད་ཡམས་འདི་འགོས་ཁྱབ་འགྲོ་སྲིད་པའི་ཉེན་ཁ་ཡོད་པར་བརྟེན། འཛམ་གླིང་གི་འཕྲོད་བསྟེན་ལས་ཁང་ཁག་གིས་སྔོན་འགོག་སྨན་ཁབ་ཅིག་བཟོ་རྒྱུར་འབད་བརྩོན་ཆེ་བསྐྱེད་གནང་བཞིན་པ་རེད། འདི་ལོ་ཕག་གི་ཆམ་ནད་ཀྱི་ཡོངས་ཁྱབ་ནད་རིམས་དེ་འགོས་ཁྱབ་ཧ་ཅང་མྱུར་པོ་བྱུང་ཡོད་ཀྱང་། ཡོངས་ཁྱབ་རིམས་ནད་སྔ་མ་ཁག་འགོས་ཁྱབ་འགྲོ་རྒྱུར་ཟླ་བ་6་གམ་ཡང་ན་དེ་ལས་མང་བ་འགོར་ཡོད་པ་རེད། འོན་ཀྱང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་མི་སྣ་སྐུ་ཞབས་ཁེ་ཇི་ཧྥུ་ཀུ་ཏཱ་ཡིས། ཕག་གི་ཆམ་རིམས་དེ་ད་ལྟ་ཡང་འགོ་འཛུགས་དུས་རིམ་ཞིག་གི་ནང་ལ་ཡོད་པའི་ཉེན་བརྡ་བཏང་ཡོད་པ་རེད། We have a very large global population. ང་ཚོ་འཛམ་གླིང་འདིའི་མི་འབོར་ཧ་ཅང་ཆེན་པོ་ཞིག་ཡོད་པར་བརྟེན། རིམས་ནད་འདི་དང་ཐོག་རྒྱལ་ཁབ་ཁག་བརྒྱུད་ནས་དང་། དེ་ནས་རྒྱལ་ཁབ་ནང་ཁུལ་དུ་ཁྱབ་སྟེ་མུ་མཐུད་འགྲོ་རྒྱུ་ཡིན་པ་ཁ་གསལ་ཆགས་ཡོད་རེད། ཕག་གི་ཆམ་ནད་དེ་ཕོག་པའི་ནད་པ་མང་ཆེ་བ་ལོ་ན་12་ནས་17་གྱི་བར་ཡིན་པ་དང་། འོན་ཀྱང་རིམས་ནད་ཀྱི་ནད་འབུ་དེ་མི་སྡེ་མང་པོ་ཞིག་གི་ཐོག་ལ་འགོས་ཁྱབ་མྱུར་པོ་འགྲོ་བཞིན་པ་རེད། དེར་བརྟེན་འཕྲོད་བསྟེན་མི་སྣ་ཚོས་བརྗོད་དོན་དུ། ལོ་ན་གཞོན་པ་དང་བུད་མེད་སྦྲུམ་མ་ཚོར་H1N1་ཟེར་བའི་ཕག་གི་ཆམ་རིམས་དེ་འགོས་སླ་བའི་ཉེན་ཁ་ཡོད་ཀྱང་། སྙིང་གི་ནད་དང་། དབུགས་འབྱིན་རྔུབ་ཀྱི་ནད་རིགས་ཡོད་མཁན་ཚོར་ཡང་ནད་རིམས་འདི་འགོས་ཁྱབ་ལས་སླ་བོ་ཡོད་པ་རེད། དེའི་བར་ན་གནས་ཚུལ་བཟང་བ་ཞིག་ལ་སྔོན་འགོག་སྨན་ཁབ་ཀྱི་ཚོད་ལྟ་འགོ་འཛུགས་བྱས་ཟིན་པ་དང་། ཡུ་རོབ་ཀྱི་ནང་ལ་སྨན་གྱི་ལས་ཁང་ཁག་གིས་བརྗོད་དོན་བྱས་ན། རྒྱ་ཆེ་བའི་སྨན་ཁབ་ཚོད་ལྟ་མུ་མཐུད་བྱེད་རྒྱུའི་ཚབ་ལ། སྔོན་འགོག་སྨན་ཁབ་གང་མྱུར་མང་ཚོགས་ལ་མཁོ་སྤྲོད་བྱེད་ཐབས་སུ་འབད་བརྩོན་ཆེ་བསྐྱེད་གནང་བཞིན་པ་རེད། དབྱིན་ཡུལ་དང་ཧྥ་རན་སི། གྷི་རིས། སུའེ་ཏེན་བཅས་ཀྱིས་རིང་མིན་གཟའ་འཁོར་འགའ་ཤས་ཀྱི་ནང་ཚུད་ལ་མང་ཚོགས་ལ་ནད་འགོག་སྨན་ཁབ་རྒྱག་འགོ་ཚུགས་རྒྱུ་ཡིན་པའི་གསལ་བསྒྲགས་བྱས་ཡོད་པ་རེད། འོན་ཀྱང་སྐུ་ཞབས་ཁེ་ཇི་ཧྥུ་ཀུ་ཏཱ་ཡིས་སྔོན་འགོག་སྨན་ཁབ་བཟོ་སྐྲུན་བྱེད་རྒྱུར་བྲེལ་འཚབ་བྱེད་བཞིན་པའི་གནས་ཚུལ་འདིའི་ཐོག་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། Certain things which cannot be compromised. And one of the things གནས་ཚུལ་འགའ་ཞིག་ནང་འགྲིག་བྱ་ཐབས་ཡོད་མ་རེད། དེའི་གྲས་གཅིག་ནི་སྔོན་འགོག་སྨན་ཁབ་ཀྱི་བདེ་འཇགས་ཀྱི་གནད་དོན་དེ་རེད། དེའི་བར་ན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་བརྗོད་དོན་བྱས་ན། ནད་རིམས་རྒྱ་ཁྱབ་འགྲོ་བཞིན་པའི་རྒྱལ་ཁབ་མང་པོ་ཞིག་གིས་མང་ཚོགས་ཀྱི་ཁྲོད་དུ་ནད་རིམས་འདི་འགོས་ཁྱབ་འགྲོ་ཚུལ་གྱི་འགྱུར་འགྲོས་ཀྱི་ཐོག་ལ་རྟོག་ཞིབ་བྱེད་ཀྱི་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་བརྗོད་དོན་བྱས་ན། རྒྱལ་ཁབ་མང་པོ་ཞིག་གིས་ནད་པར་ཚོད་ལྟ་ལས་ཁང་ཁག་གི་ནང་ལ་བརྟག་དཔྱད་བྱེད་མི་ཐུབ་པའི་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་ཀྱང་། སྐུ་ཞབས་ཧྥ་ཀུ་ཏཱ་གིས་བརྗོད་དོན་བྱས་ན། འཕྲོད་བསྟེན་མི་སྣ་ཚོས་ནད་རིམས་འདི་གཞི་རྒྱ་ཇི་ཙམ་ཡོད་མེད་སྔོན་དཔག་བྱེད་ཐུབ་ཀྱི་ཡོད་པ་རེད། We know that the total ང་ཚོས་ཤེས་གསལ་བྱས་ན། ཚོད་ལྟ་ལས་ཁང་ཁག་གི་ནང་ལ་ངོས་འཛིན་ར་འཕྲོད་བྱུང་བའི་ནད་པའི་གྲངས་འབོར་དེ་ནི་ཁྱོན་བསྡོམས་ནད་པའི་གྲངས་འབོར་གྱི་གསུམ་ཆ་གཅིག་ཙམ་ལས་ཟིན་གྱི་ཡོད་མ་རེད། ཉེ་ཆར་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་རྒྱལ་ཁབ་ཚང་མའི་ནང་ལ་ནད་པ་གསར་པའི་གྲངས་འབོར་སྙན་ཐོ་གསལ་བསྒྲགས་བྱེད་རྒྱུ་དེ་རེ་ཞིག་མཚམས་འཇོག་བྱས་ཡོད་པ་རེད། ཡང་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་སྲོལ་རྒྱུན་གྱི་གླུ་གར་རོལ་གཞས་ཀྱི་འགྲན་བསྡུར་ཞིག་སྐོང་ཚོགས་གནང་བ་དེའི་ནང་ལ་བུ་བསྟན་འཛིན་འགྱུར་མེད་ལགས་ལ་ཕུལ་བྱུང་དཔེ་མཚོན་གྱི་བྱ་དགའ་ཐོབ་ཡོད་པ་རེད། དེང་དུས་འཛམ་གླིང་གི་རིག་གཞུང་སྒྱུ་རྩལ་གྱི་འགྱུར་འགྲོས་དང་དུས་བསྟུན་གྱིས་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་བུ་ཕྲུག་ཁྱིམ་སྡེའི་ནང་བྱིས་པ་ན་གཞོན་ཚོའི་གླུ་གཞས་ཀྱི་འགྲན་བསྡུར་ཞིག་གོ་སྒྲིག་གནང་བ་དེས་ས་གནས་མི་མང་གི་རིག་གཞུང་འཚོ་བའི་ནང་ལ་སྤྲོ་སྣང་གི་འཚོ་བ་གསར་པ་ཞིག་བསྐྲུན་ཐུབ་ཡོད་པ་རེད། ད་ལྟ་གཟིགས་བཞིན་པ་འདི་ནི་གླུ་གཞས་འགྲན་བསྡུར་འདིའི་ནང་ལ་ཕུལ་བྱུང་དཔེ་བཟང་གི་བྱ་དགའ་ཐོབ་མཁན་བུ་བསྟན་འཛིན་འགྱུར་མེད་ལགས་ཡིན་པ་རེད། གནས་ཚུལ་ཤེས་གསལ་བྱས་ན། གླུ་གཞས་འགྲན་བསྡུར་འདིའི་དམིགས་ཡུལ་གཙོ་བོ་དེ་ནི་མི་རབས་གཞོན་སྐྱེས་ཚོར་སྲོལ་རྒྱུན་གྱི་གླུ་གར་རོལ་གཞས་ཀྱི་ཐོག་ལ་དོ་སྣང་གསར་སྤེལ་བྱེད་རྒྱུ་དང་། བོད་ཕྲུག་ན་གཞོན་ཚོར་སྒྱུ་རྩལ་གྱི་ནང་ལ་རང་གི་དམིགས་བསལ་ཁྱད་ཆོས་དེ་དག་སྟོན་རྒྱུར་གོ་སྐབས་ཤིག་སྤྲོད་རྒྱུ་དང་། ཕྲུ་གུ་ཚོའི་བློ་སྟོབས་གོང་འཕེལ་གཏོང་ཐབས་སོགས་ཡིན་པ་རེད། ད་རེས་གླུ་གཞས་འགྲན་བསྡུར་འདིའི་ནང་ལ་འཛིན་རིམ་དྲུག་པ་ནས་བརྒྱད་པའི་བར་བུ་ཕྲུག་150་ལྷག་ཙམ་ཞིག་གིས་འགྲན་ཞུགས་བྱས་ཡོད་པ་དང་། འགྲན་ཞུགས་པ་ཚོས་སྲོལ་རྒྱུན་གྱི་གླུ་གཞས་གཅིག་དང་རྣམ་ཐར་གཅིག་དེ་བཞིན་དེང་དུས་བོད་གཞས་གཅིག་བཅས་གཏོང་དགོས་ཀྱི་ཡོད་པས། མཐའ་མའི་འགྲན་བསྡུར་གྱི་ནང་ལ་བུ་བསྟན་འཛིན་འགྱུར་མེད་ལགས་ལ་ཕུལ་བྱུང་དཔེ་བཟང་གི་གཟེངས་རྟགས་ཐོབ་ཡོད་པ་རེད།